ཨོ། ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོས་མུ་མཐུད་ནས་ད་བདུན་ཕྲག་རྣམ་གཞག་དེ་འགྲོ་ཡ་ཡིན། དེ་ནས་ཁ་སང་འདིའི་བརྙན་ཐུང་ངོ་མ་འདི་ནང་ལ་ང་ཚོས་ད་ལྟ་རྩ་ཚིག་དང་པོ་10་དེ་ད་དང་པོ་ནས་10་བ་བར་དུ་ད་ཁོ་ཚོ་གིས་ཡང་བྱེད་ལས་དང་བཀོད་པ་ནང་གི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་རིང་ང་ཚོས་འདིའི་འཕྲོ་ནས་འགྲོ་ཡ་ཡིན། ད་ཁ་སང་ང་ཚོས་རྩ་ཚིག་10་བ་བར་དུ་འགྲོ་ཚར་ར། ད་དེ་རིང་རྩ་ཚིག་11་པ་དེ་ར། རྩ་ཚིག་11་པ་དེ་ནམ་རྒྱུན་བུར་རྫས་ལབ་ཡ་དེ་རེད། ད་ལྟ་དབྱིན་ཇིའི་ནང་ནས་ཞུས་ན་སོ་ཌི་ཡམ་ལབ་ཡ་དེ་ར། ད་སོ་ཌི་ཡམ་ལབ་དུས་ཙམ་པ་ལ་ཁོ་རྩ་ཚིག་11་པ་ཅིག་དེ་ནས་ཁ་སང་གོང་ནས་ཞུས་པ་ནང་བཞིན་ཁོ་རང་འདི། འདི་རྣམ་པ་ཚོས་ད་འདི་ཁ་སང་གོང་ནས་ཞུས་ཟིན་པ་རེད། འདི་རྟགས་དེ་ཁོ་རང་རྡུལ་གྱི་གྲངས་ཀ་དེ་ཡིན་པ། དེ་ང་གི་ཕོ་རྡུལ་གྲངས་ལ་གཞི་བཅོལ་ར་རེད། དེ་ནས་འདི་ཁོ་རང་གི་རྡུལ་ཁོ་རང་མཚོན་རྟགས་དེ་ར། འདི་ཁོ་རང་གི་མིང་དེ་ཅི། འདི་ཁོ་རང་གི་བསྡུས་ཚད་དེ་ར། ད་འདི་ཚང་མ་རྗེས་མ་ཚང་མ་གཅིག་པ་ནང་རེད་ར། དེ་ནས་ད་ལྟ་བུར་རྫས་ཁོ་རང་གི་ད་ལྟེ་རྡུལ་ཐད་ལ་མོ་རྡུལ་བཀྲམ་སྟངས་དེ་འདི་འདྲ་ནང་གཅིག་རེད། འོ་འདི་ཏོག་ཙམ་མ་འདྲ་ཆགས་བསྡད་རེད། ག་རེ་ཞུ་ཡ་ན་ཁ་སང་འདི་སྒང་ནས་ང་ཚོ་གི་རྩ་ཚིག་10་བ་དེ་ད་ལྟ་ང་སྲ་རླུང་ལབ་ཡ་དེ་ཡིན་པ། སྲ་རླུང་ལབ་ཡ་དེ་བརྟན་པའི་རླུང་གཟུགས་ཡིན་པ། ཁོ་རྫས་འགྱུར་མི་འགྲོ་མཁན་དེ་ར། འོ་ད་འདི་ལ་ཁ་སང་ནས་འཁོར་ལམ་ཚང་མ་ལྐོག་རིམ་ཚང་མ་ཁ་གང་ཚར་ར། འདི་ཡིན་པ་ཡིན་ན་ད་ཁོ་ལྐོག་རིམ་དང་པོ་ལ་མོ་རྡུལ་གཉིས་ཡོད་རེད། འདི་རྗེས་འདི་ཐ་མ་འདི་ལ་བརྒྱད་ཡོད་རེད། ད་ལྐོག་རིམ་དང་པོ་གཉིས་གང་ཚར་ར། ད་ཁོ་རང་ཡང་ཅིག་ཁོ་མོ་རྡུལ་11་ཡོད་དུས་ཙམ་པ་ལ་ཡང་ཅིག་ཐལ་བ་ཅིག་དགོས་ཀྱི་རེད་ད། འདི་རྐྱེན་གྱིས་ད་འདི་ལ་འཁོར་ལམ་མ་སོང་ན་ལྐོག་རིམ་གསུམ་ཆགས་རེད། འདི་ནས་བཟུང་སྟེ་ཡང་ལྐོག་རིམ་གསུམ་གསུམ་ཆགས་བསྡད་འདུག་འོ་དེ་ནས་ཁོ་གི་ཕོ་རྡུལ་དང་མོ་རྡུལ་དེ་ཚོ་ལ་11་11་ཀྱི་དེ་ནས་ཁོ་རང་མ་ནེ་རྡུལ་དེ་12་འདུག་ད་ལྟ་གོང་ནས་ཞུས་པ་ནང་བཞིན་ལྐོག་རིམ་གསུམ་དང་ལྡན་པ་རེད། དེ་ནས་ཁོ་རང་ཧ་ཅང་མཉེན་པའི་རང་བཞིན་གྱི་ད་ང་ཚོ་མཉེན་མོ་ལབ་དགོས་ར། འདི་འདྲ་གི་རྩ་ཚིག་ཅིག་རེད། དེ་ནས་མདོག་དེ་དེ་སུ་དངུལ་གྱི་མདོག་འདྲ་བོ་ཅིག་ཡོད་རེད། དེ་ནས་འདི་གཙོ་བོ་དེ་ང་ཚོ་ནམ་རྒྱུན་ཚྭ་དེ་ད། ང་ཚོ་ནམ་རྒྱུན་ས་དེ་གི་ད་ས། སྲ་ཚྭ་ལབ་ན་རེད། རྒྱགས་ཚྭ། འོ་དེ་འདྲ་བ་ལ་ད་ཁོ་ཧ་ཅང་གལ་ཆེན་པོ་ཆགས་འདུག་ར། ཚྭ་གྲུབ་ཀྱི་དེ་ཆགས་འདུག་རེད། ད་སོ་ཌི་ཡམ་ལབ་དུས་ཙམ་པ་ལ། བུར་རྫས་ལབ་དུས་ཙམ་པ་ལ། དེ་ནམ་རྒྱུན་ང་ཚོ་དབང་རྩ་ཚན་རིག་ནང་ནས་ཡང་ང་ཚོའི་གི་དབང་རྩ་གི་གློག་བརྡ་སྤྲོད་དུས་ཙམ་པ་ལ་ཡང་བུར་རྫས་དང་དུག་སེལ་དཀར་པོ་ལ་དེ་འདྲ་སླེབས་ཀྱི་ཡོད། འོ་དེ་ཚོ་ཁོང་ཁོའི་བྱེད་ལས་ནང་ཆགས་བསྡད་འདུག་ད་ནི་ད་རྩ་ཚིག་12་པ་དེ། 12་པ་དེ་ལ་བོད་ཡིག་ནང་ལ་ད་ཀར་ཡ་ལབ་བཞག་འདུག་ར། དབྱིན་ཇིའི་ནང་ད་དེ་མེག་ནེ་སི་ཡམ་ལབ་འདུག་འོ་དེ་ད་མེག་ནེ་སི་ཡམ་ལབ་དེ་ད་ཁོ་གང་ཁོ་རང་གི་ད་རྟགས་དང་མིང་དེ་ཅིག་ད་ནི་ཁོ་རང་གི་ཐད་ལ་མོ་རྡུལ་བཀྲམ་སྟངས་དེ་འདྲ་ནང་བོ་ཅིག་རེད་དོ། ད་ནི་ད་དེ་གང་ནས་གཅིག་པ་ནང་བོ་ཅིག་རེད། ཁོ་ལ་ཕོ་རྡུལ་དང་མོ་རྡུལ་དང་མ་ནེ་རྡུལ་ཚང་མ་12་12་འདུག་ད་ནི་ལྐོག་རིམ་རིམ་པ་གསུམ་དང་ལྡན་པ་རེད། ད་ནི་ཁོ་རང་དེ་སུ་འབར་བའི་རང་བཞིན་གྱི་ད་འབར་ཐུབ་ཡ་གི་རང་བཞིན་གྱི་ལྕགས་རིགས་ཅིག་རེད། མདོག་ཏོག་ཙམ་དཀར་པོ་ཡོད་རྒྱུ་ཅིག་ཅིག་ར། དེ་འདི་གི་ཡང་ང་ཚོ་གི་གཟུགས་པོའི་ནང་ལ་ཁོ་རང་དཔེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ར། ད་ནི་ང་ཚོའི་ཁ་ལག་དེ་འདྲ་བརྒྱུད་ནས་ཡང་ང་ཚོ་གཟུགས་པོའི་ནང་ལེན་དགོས་རེད། དཔེ་ཆ་བཞག་ན་ང་ཚོའི་ཁ་ལག་ནང་ནས་ང་ཚོ་འབྲུ་མ་གི་རིགས་ཚང་མ་ནང་འདུག་ད་ནི་ང་ཚོ་གི་ད་ཤིང་འབྲས་ཀྱི་སྣང་བརྙན་དེ་འདྲ་འདུག་འོ་དེ་འདྲའི་ནང་ལ་ཡང་འདི་ཡོང་གི་འདུག་ད་ནི་ང་ཚོ་རྡོ་ཧྥུ་ཡོད། འོ་དེ་ནང་ནས་ཡང་འདི་ཡོད་ས་རེད། ད་འདི་ང་ཚོ་གཟུགས་པོ་ནས་ག་ལ་ཁ་ལག་ནང་ནས་ལེན་གི་འདུག་ད་ནི་ང་ཚོ་གཟུགས་པོའི་ནང་ལ་ཁོ་བྱེད་ལས་དཔེ་མང་པོ་ཅིག་ལ་ཁོས་ཕན་ཐོགས་བྱེད་ཀྱི་འདུག་ར། གཟུགས་པོའི་མ་ལག་མང་པོ་རམ་འདེགས་བྱེད་ལབ་དུས་ཙམ་པ་ལ། དཔེར་ན་ང་ཚོ་གི་དབང་རྩ་མ་ལག་དང་ད་ནི་ང་ཚོའི་དེ་ཚོ་སྟངས་འཛིན་བྱེད་ཡ། ད་ནི་ང་ཚོའི་ཁྲག་ཤེད་སྟངས་འཛིན་བྱེད་ཡ། ད་ནང་བཞིན་ང་ཚོ་གི་ཤ་གནད་དང་དེ་ཚོ་སྟངས་འཛིན་བྱེད་ཡ། ད་ནང་བཞིན་ང་ཚོ་གི་སྐྲུ་རྫས་ལབ་ཡ་དེ་བཟོ་ཡ་ལ་ཡང་སྟངས་འཛིན་བྱེད་ཡ། དེ་འདྲ་གི་ད་གཟུགས་པོ་གི་ནང་གི་ད་མ་ལག་མང་པོ་ཅིག་ལ་ཕན་ཐོགས་འདུག་ད་ནི་ད་རྩ་ཚིག་13་པ་ཧ་ཡང་དེ་རེད། ད་ཧ་ཡང་ཚང་མས་མཁྱེན་གི་ར། ང་ཚོ་ཧ་ཡང་ཅ་ལག་མང་པོ་ཡོད་ར། འོ་དེ་ཅིག་ད་ཧ་ཡང་གི་བདུན་ཕྲག་གི་ཁོ་རང་གི་མོ་རྡུལ་བཀྲམ་སྟངས་དེ་འདྲ་ནང་བོ་ཅིག་རེད་ཤག་དེ་ནི་ཁོ་རང་ད་13་པ་དེ་ར། ད་ཁ་སང་གོང་ནས་ཞུ་བ་ནང་བཞིན་ཁོ་རང་རྡུལ་གྲངས་13་པ་ཡིན་དུས་ཙམ་པ་ལ་ཕོ་རྡུལ་13་ཡོད་དགོས་གི་ར། ཕོ་རྡུལ་13་ཡོད་དུས་ཙམ་པ་ལ་མོ་རྡུལ་13་ཡོད་དགོས་གི་རེད། ཁོ་རྩ་རྫས་ར། རྩ་རྫས་ཡིན་ན་ཕོ་རྡུལ་དང་མོ་རྡུལ་གྲངས་མཉམ་ཡིན་པ། འོ་དེ་ནི་འདི་ལ་མ་ནེ་རྡུལ་14་འདུག་དེ་ནི་ལྐོག་རིམ་རིམ་པ་གསུམ་དང་ལྡན་པ་རེད། ད་འདི་ནི་སྤང་བྱས་ནས་ཡང་བདུན་ཕྲག་ཁ་ཤས་ཤིག་ད་སྤང་བྱས་ནས་ལྐོག་རིམ་རིམ་པ་གསུམ་དང་ལྡན་པ་ར། དེ་ནི་ཁོ་ཧ་ཅང་ཡང་པོ། ནམ་རྒྱུན་ང་ཚོ་ཧ་ཡང་ལབ་བསྡད་ཡ་དེ་བོད་སྐད་ནང་ལ་ཁོ་ཚོ་ཧ་ཅང་ཡང་པའི་ཆ་ནས་ང་ཚོ་ཧ་ཡང་ཧ་ཡང་ལབ་བསྡད་ར། འོ་དེ་གི་ཡང་ཤ་དེ་ནི་མདོག་དེ་དཀར་པོ་ནོ། ད་ཚང་མས་ཧ་གོ་གི་དངུལ་གི་མདོག་ནོ་ཅི་བ་ར། དེ་ནི་ད་ཅ་ལག་མང་པོ་ཞིག་བཟོ་དགོས་རེད། ད་ང་ཚོ་ཧ་ཡང་གི་ཅ་ལག་མང་པོ་ཞིག་ཡོད་ར། འོ་དེ་ཚོ་ལ་བེད་སྤྱོད་གཏང་དགོས་རེད། དེ་ནི་ད་རྩ་ཚིག་14་པ་དེ། དེ་ལ་སི་ལི་ཀོན་ལབ་ཡ་དེ་རེད། ད་དབྱིན་ཇིའི་ནང་ལ་སི་ལི་ཀོན། བོད་སྐད་ནང་ལ་ད་ག་རང་སྒྲ་དེ་སི་ལི་ཀོན་རང་བཞིན་བཞག་བཞག་འདུག་འོ་དེ་ནི་སི་ལི་ཀོན་གྱི་ད་མོ་རྡུལ་བཀྲམ་སྟངས་འདི་འདྲ་ན་ཅིག་རེད་པར་དེ། དེ་ནི་ད་འདི་གཅིག་པ་ཅིག་ཁོ་རང་ལ་ཡང་ཕོ་རྡུལ་དང་མོ་རྡུལ་དང་མ་ནེ་རྡུལ་ཚང་མ་14་14་འདུག་དེ་ལྐོག་རིམ་རིམ་པ་གསུམ་དང་ལྡན་པ། ཁོ་ད་ང་ཚོའི་ཉེ་ས་དེ་བྲག་དང་བྱེ་མ་དེ་འདྲ་ནང་ལ་ཁོ་རག་གི་རེད། དེ་ནི་ཁོའི་མདོག་དེ་ཐལ་སྐྱ་ནང་འོ་དང་སྨུག་པོ་ནང་འོ་དེ་འདྲ་ཡོང་གི་རེད། ཁོ་ད་ལྕགས། ཁོ་སྤྱིར་བཏང་ལྕགས་རིགས་མ་ཡིན་པ་ཅིག་ར། ལྕགས་རིགས་མ་ཡིན་པའི་ནང་ནས་ཆེས་ཕྲ་གཟུགས་ལབ་དུས་ཙམ་པ་ནང་ང་གློག་རྒྱུག་ཐུབ་ཡ། ཁོ་ར་གློག་དེ་ཕྱེད་ཀ་ནང་ལ་འགྲོ་ཐུབ་ས་ནོ། ད་དཔེར་ན་གློག་གི་རྒྱུ་ལམ་རྒྱུག་ཐུབ་མཁན་ཅིག་རེད་ཤག་ར། འདི་རྐྱེན་གྱིས་ང་ཚོ་གློག་གི་ཅ་ལག་མང་པོ་ཅིག་ནང་ལ་འདི་བེད་སྤྱོད་གཏོང་གི་འདུག་ད་ནི་རྩ་ཚིག་15་བ་དེ་ད་འོད་ཀྱི་མ་མ་ལབ་བཞག་འདུག་འོད་ཀྱི་མ་མ་དེ་དབྱིན་ཇིའི་ནང་ནས་ཞུས་ན། ད་ལྟ་ཕོ་སི་ཕོ་ར་སི་ར། ཕོ་སི་ཕོ་ར་སི་ལབ་དུས་ཙམ་པ་ལ་འོད་ཀྱི་མ་མ་ལབ་བཞག་འདུག་ད་དེ་འོད་ཀྱི་མ་མ་གི་ཁོ་བདུན་ཕྲག་བཀྲམ་སྟངས་འདི་འདྲ་ན་ཅིག་རེད་ཅེས་པར་གཞན་པ་དེ་རག་མ་སོང་། འདི་དེ་སུ་མ་འདྲ་ནོ་ཅིག་འདུག་ དེ་ནས་ད་ཁོ་ད་ཕོ་དུར་15་ཡོད་རེད། མོ་དུར་15། མ་ནེ་དུར་16་འདུག་དེ་ནས་གོ་རིམ་རིམ་པ་གསུམ་དང་ལྡན་པ་ར། དེ་ནས་ཁོ་རང་བྱུང་ཁམས་ནང་ནས་ཡོད་རྒྱུ་གི་རྩ་རྫས་དེ་དཀོན་པོའི་རིགས་དེ་རེད། དེ་ནས་ཁོ་ལ་མདོག་དེ་གི་དཀར་པོ་དང་དམར་པོ་གཉིས་ཡོད་རེད་ཟེར་ར། མདོག་དཀར་པོ་ཡོད་རྒྱུ་དེ་ང་ཚོ་མཚན་ནག་ནང་ལ་དགོང་དག་གི་ང་ཚོ་མུན་པ་གི་ནང་ལ་ད་ཁོ་འོད་ནག་པོ་འཕྲོ་གི་རེད་ཟེར། ད་འོད་ཀྱི་མ་མ་ལབ་དུས་ཙམ་པ་ལ་དེ་འདྲ་ནང་བཞིན་ན་འོད་ནག་པོ་ཞིག་འཕྲོ་གི་རེད། དེ་ནས་ཁོ་རང་གི་ད་རིགས་ནག་པོ་དེ་ང་ཚོ་ཙག་སྒྲ་གི་སྒམ་གི་ད་ནག་པོ་ཞིག་ཡོད། ནམ་རྒྱུན་ང་ཚོ་ཙག་སྒྲ་སྒམ་གི་འཁྲིས་ལ་ནག་པོ་ཞིག་མེ་བརྡར་ས་ཞིག་འོ་དེ་རྩུབ་ཤིང་རྩུབ་ས་དེ་རྩུབ་བརྡར་བྱེད་ས་དེ་འོ་དེ་བཟོ་དགོས་རེད། ད་ནི་རྩ་རྫས་16་པ་དེ་ད་འདི་ན་མུ་ཟི་ལབ་ཡ་དེ་རེད། ནམ་རྒྱུན་ང་ཚོ་ད་འདི་ན་དབྱིན་ཇིའི་ནང་ནས་སལ་ཕར་ལབ་དེ་ར། སལ་ཕར་ལབ་ཡ་དེ་རེད། ད་མུ་ཟི་ལབ་དུས་ཙམ་པ་ལ་ད་ང་ཚོ་ངོ་མ་ད་ཅ་ལག་མང་པོ་ཅིག་ལ་བེད་སྤྱོད་གཏོང་དགོས་རེད། ད་ནི་ཁོ་རྩ་རྫས་16་པ་དེ་རེད། ད་ནི་ཕོ་དུར་16་མོ་དུར་16་ཡོད་རེད། མ་ནེ་དུར་16་དང་གོ་རིམ་རིམ་པ་གསུམ་དང་ལྡན་པ་རེད། ད་ནི་ཁོ་ད་འབར་བའི་རང་བཞིན་ཅན་དེ་རྐྱེན་གྱིས་ང་ཚོ་གིས་ཁོ་ཙག་སྒྲ་ནང་ལ་བེད་སྤྱོད་གཏོང་དགོས། ད་ག་ནི་ངོ་མ་ཡིན་ན་མེ་མདའ་དེ་ཚོའི་ནང་ལ་ང་ཚོ་གིས་མེ་མདའ་གི་རྫས་དེ་ལ་ཡང་བེད་སྤྱོད་གཏོང་གི་འདུག་དེ་ནི་སྨན་དང་དེ་འདྲ་ཅ་ལག་མང་པོའི་ནང་ལ་ཁོ་བེད་སྤྱོད་གཏོང་གི་རེད། ཐོན་རྫས་དེ་འདྲ་མང་པོ་ཞིག་ནང་ལ་ད་ལྟ་སི་ལི་ཀོན་ལབ་ཡ་དེ་བེད་སྤྱོད་གཏོང་གི་ཡོད་རེད། ད་ནི་རྩ་རྫས་17་པ་དེ་ཚ་རླུང་ལབ་ཡ་དེ་ར། དབྱིན་ཇིའི་ནང་ནས་ཁི་ལོ་རིན་ལབ་ཡ་དེ་ར། འོ་ཁི་ལོ་རིན་ལབ་ཡ་དེ་ད་ཁོ་རང་གི་མིང་གི་མཚོན་རྟགས་དང་ཁོ་རང་གི་བསྡུས་ཚིག་ཚང་མ་དེ་རེད། དེ་ནི་ཁོ་རང་གི་ད་ཐ་ལ་མོ་དུར་བཀྲམ་སྟངས་རིམ་པ་འདི་འདྲ་ནང་གཅིག་ར། དེ་ནི་ཁོ་རང་ད་ཕོ་དུར་17་ཡོད་རེད། མོ་དུར་17་ཡོད་རེད། ད་ག་ནང་བཞིན་མ་ནེ་དུར་ད་18་འདུག་དེ་ནི་ཁོ་ར་གོ་རིམ་གསུམ་དང་ལྡན་པ་རེད། དེ་ནི་ཁོ་དེ་དྲི་མ་ངན་པ་ནང་གཅིག་དེ་ནི་དུག་ཏོག་ཙམ་ཡོད་རྒྱུ་ནང་དེ་འདྲ་གི་རླངས་རྫས་རེད། མདོག་དེ་ལྗང་སེར་ནང་གཅིག་རེད། དེ་ནི་ཁོ་བེད་སྤྱོད་བཏང་ས་དེ་ད་ལྟ་ང་ཚོའི་ཁྲུས་རྫིང་དེ་ལ་གཙང་མ་བཟོ་བ་ལ་བེད་སྤྱོད་གཏོང་གི་རེད། ད་ལྟ་ང་ཚོ་ཆུ་བརྒལ་ས་དོ། ཆུ་བརྒལ་ས་གི་ད་ཁྲུས་རྫིང་དེ་འདྲ་ཡོད་པ། འོ་དེ་ཚོ་གཙང་མ་བཟོ་ཡ་ལ་བེད་སྤྱོད་གཏོང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ད་ཡོངས་གྲགས་ལ་ཁོ་སྦུར་རྫས་དང་མཉམ་དུ་ཁོ་གཉིས་ཚྭ་བཟོ་གི་ཡོད་རེད། ང་ཚོ་ད་ལྟ་ནམ་རྒྱུན་ང་ཚོ་རྒྱགས་ཚྭ་ཟ་བསྡད་ཡ་དེ། འོ་ད་ལྟ་རྩ་རྫས་16་པ་ད་ལྟ་སྦུར་རྫས་དང་རྩ་རྫས་17་པ་ད་ལྟ་ཚ་རླུང་ཁོ་གཉིས་མཉམ་དུ་འདུས་པ་ལ་བརྟེན་ནས་ད་ཚྭ་བཟོ་གི་ཡོད་ར། དེའི་རྐྱེན་གྱིས་ཁོ་མིང་ཁོ་རང་ལ་ང་ཚོའི་བོད་སྐད་ནང་ལ་ཚ་རླུང་ལབ་བསྒྱུར་བཞག་འདུག་འོ་ཚྭ་བཟོ་གི་ཡོད་པའི་ཆ་ནས་ཁོ་ལ་ཚ་རླུང་ལབ་བསྒྱུར་ཡིན་ས་རེད་ཕལ་ཆེར། འོ་དེ་འདྲ་ཅིག་རེད། འདི་འོ་དེ་རྩ་རྫས་གལ་ཆེན་པོ་ཅིག་རེད་དོ། ད་ནི་རྩ་རྫས་18་པ་སྨྱུག་རླུང་ལབ་ཡ་དེ་རེད། ད་འདི་ལ་སྨྱུག་རླུང་ལབ་བཞག་འདུག་ར། ཨར་གོན་ལབ་ཡ་དེ། དབྱིན་ཇིའི་ནང་ཨར་གོན་ལབ་ཡ་དེ། ད་སྨྱུག་རླུང་ལབ་དགོས་ཡ་དེ་ཁོ་གདོད་མ་ནས་ཡོད་རྒྱུ་གི་རླུང་ནང་གཅིག་ཕལ་ཆེར་ཡིན་ས་རེད། འདི་ཡང་ཏོག་ཙམ་མ་འདྲ་ཅིག་ཡོད་རེད། ཁོ་གཞན་པ་དང་ཏོག་ཙམ་མ་འདྲ་ཡོད། ཐུན་མོང་མ་ཡིན་པ་ཆགས་ཀྱི་རེད། ཁ་སང་གོང་ནས་ང་ཚོས་ཞུ་བ་ནང་བཞིན་ཁ་སང་རྩ་རྫས་གཉིས་པ་དེ་ཁོ་བརྟན་པའི་རླངས་གཟུགས་ཡིན་པ། དཔེར་ན་ཧེ་ལིམ་ལབ་ཡ་དེ་ཡང་ཁོ་འཁོར་ལམ་དང་པོ་གང་དུས་ཙམ་པ་ལ་ཁོ་ཡང་རྫས་འགྱུར་འགྲོ་གི་ཡོད་མ་རེད། དེ་རྐྱེན་གྱིས་ཁོ་ཡང་ང་ཚོ་བརྟན་པའི་རླངས་གཟུགས་ཆགས་བསྡད་ཡོད་ར། དེ་ནས་ཁ་སང་རྩ་རྫས་10་པ་དེ་ང་ཚོའི་གསར་རླུང་ལབ་ཡ་དེ་ཡང་དེ་འདྲ་ཁོ་བརྟན་པའི་རླངས་གཟུགས་ཆགས་བསྡད་ཡོད། གསར་རླུང་འདྲ་བོ་ལ་ཆ་བཞག་པ་ཡིན་ན་ཁོ་ར་འཁོར་ལམ་དང་པོ་ལ་མོ་རྡུལ་གཉིས་ཁ་གང་ས་རེད། ཁོ་དེ་འཁོར་ལམ་ཐ་མ་དེ་ལ་མོ་རྡུལ་བརྒྱད་བཀྲམ་དུས་ཙམ་པ་ལ་ཁོ་འཁོར་ལམ་གཉིས་ཀ་གང་དུས་ཙམ་པ་ལ་ཁོ་བརྟན་པའི་རླངས་གཟུགས་ཡིན་པ། ད་འདི་ལ་སྨྱུག་རླུང་ལབ་ཡ་དེ་ལ་མོ་རྡུལ་18་ཡོད་དུས་ཙམ་པ་ལ་འཁོར་ལམ་ད་ཁོ་རང་གི་ད་ལྐོག་རིམ་ལབ་དགོས་ར། འཁོར་ལམ་ལབ་ན་གཙོ་ལྐོག་རིམ། ལྐོག་རིམ་དང་པོའི་ནང་ལ་གཉིས་འགྲོ་ཚར་ར། དེ་འདིའི་རྗེས་མ་དེ་ལ་བརྒྱད་འགྲོ་དུས་ཙམ་པ་ལ་བསྡོམས་པས་10་ཆགས་སོང་། ད་བརྒྱད་ལྷག་བསྡད་ཡོད་ར། དེ་ཡང་ལྐོག་རིམ་གཞན་པ་གཅིག་ནང་བསྡད་དུས་ཙམ་པ་ལ་ད་ཏག་ཏག་ལྐོག་རིམ་གསུམ་ཆ་ཏག་ཏག་གང་སོང་བ། འོ་དེའི་རྐྱེན་གྱིས་འདི་དེ་སུ་ཡང་རླུང་མ་འདྲ་ནང་གཅིག་ཡོད། དཀོན་པའི་རླུང་། ད་ག་ནང་བཞིན་ཁོ་རྫས་འགྱུར་མི་འགྲོ་མཁན་དེ་འདྲ་གི་ཆགས་དེ་འདྲ་ཅིག་ཆགས་བསྡད་འདུག་ད་ལྟ་གོང་ནས་ཞུས་པ་ནང་བཞིན་ཁོ་ཕོ་རྡུལ་ད་ཁོ་རང་རྡུལ་གྲངས་18་ཡིན་དུས་ཙམ་པ་ལ་ཕོ་རྡུལ་18་ཡོད་རེད། ད་ནི་ད་ཕོ་རྡུལ་དང་མོ་རྡུལ་གྲངས་མཉམ་ཡིན་དུས་ཙམ་པ་ལ་མོ་རྡུལ་18་ཡོད་དགོས་གི་ར། ད་ནི་མ་ནེ་རྡུལ་ཁོ་ལ་22་འདུག་ད་ནི་ལྐོག་རིམ་རིམ་པ་ད་འདི་གསུམ་དང་ལྡན་པ་རེད། འོ་དེ་འདྲ་ཅིག་རེད་ར། ད་ལྟ་འདི་གོང་ནས་ཞུས་པ་ནང་གསུམ་ཡོད་འདུག་དེ་ཁོ་ཁ་དོག་བྲལ་བའི་བརྟན་པའི་རླངས་གཟུགས་ཤིག་རེད། ད་ནི་ཁོ་བེད་སྤྱོད་བཏང་ས་ནི་ནམ་རྒྱུན་ང་ཚོས་གློག་ག་རེ་གློག་གི་ཤེལ་རྡོ་ཡོད། ང་ཚོས་གློག་ཤེལ་གྱི་ཤེལ་རྡོ་འོ་དེའི་ནང་འོད་འཕྲོ་ཡ་དེ་ལ་ཡང་ཁོ་འོ་དེའི་ནང་ལ་བེད་སྤྱོད་གཏོང་གི་རེད། ནམ་རྒྱུན་གློག་གི་ཤེལ་རྡོ་ལ་དེའི་ནང་ལ་བེད་སྤྱོད་གཏོང་གི་རེད། ད་ནི་ཁོ་རླུང་ཁམས་ནང་གི་བརྒྱ་ཆ་དེ་ཀླད་ཀོར་ཚེག་9་རེད་དོ། ཏོག་ཙམ་མང་ཤོས་དེ་རེད། ད་ཁ་སང་གོང་ནས་ཞུས་པ་ནང་བཞིན་ང་ཚོའི་རླུང་ཁམས་ནང་གི་རླུང་བརྒྱ་ཆ་མང་ཆེ་ཤོས་དེ་ད་ལྟ་ནའི་ཊྲོ་ཇིན་ལབ་ཡ་དེ་ཡིན་པ། བསིལ་རླུང་ལབ་ཡ་དེ་དེ་བརྒྱ་ཆ་78་ཅིག་ཟིན་བསྡད་ཡོད། དེ་རྗེས་ལ་མཚོ་རླུང་ཡིན་པ། མཚོ་རླུང་གི་བརྒྱ་ཆ་21་ཟིན་ཡོད་ར། འོ་འདི་འདྲ་བོ་ཡིན་ན་ཁོ་བརྒྱ་ཆ་1་མ་ཟིན་པ་ཡིས་ཟིན་གི་འདུག་འོ་ད་སྤྱིར་བཏང་ང་ཚོ་རླུང་ཁམས་ནང་གི་རྫས་ད་ལྟ་རླུང་མང་ཤོས་ཁོ་ཚོ་གསུམ་དེ་རེད་ད། ད་ལྟ་དེ་བསིལ་རླུང་ལབ་ཡ་དང་མཚོ་རླུང་ལབ་ཡ་དང་ད་ནི་ད་ནི་སྨྱུག་རླུང་ལབ་ཡ་འདི་གསུམ་རེད་འདུག་འོ་དེ་ཡིན་དེ་དེ་སུ་ཡང་རླུང་མ་འདྲ་ཅིག་ཆགས་བསྡད་འདུག་ད་ནི་ད་རྩ་རྫས་19་པ་དུག་སེལ་དཀར་པོ་ལབ་ཡ་དེ་ར། དབྱིན་ཇིའི་ནང་ནས་ཕོ་ཊ་སི་ཡམ་ལབ་ཡ་དེ་རེད། ད་ཕོ་ཊ་སི་ཡམ་ལབ་ཡ་དེ་ཁོ་རང་གི་ད་རྟགས་དེ་ལ་K་ནང་ཅིག་འབྲི་གི་འདུག་འོ་དེ་མ་འདྲ་ཅིག་འདུག་ནམ་རྒྱུན་མོ་ཅེ་ཁོ་རང་གི་ཐ་སྙད་དང་པོ་དེ་འབྲི་གི་འདུག་འདི་ལ་K། འོ་དེ་སུ་མ་འདྲ་རེད་འདུག་ཁོ་རང་གི་ཡི་གེ་དང་པོ་P་རེད་འདུག་འདི་ལ་K་བྲིས་བཞག་འདུག་ཏོག་ཏོག་ཙམ་ཡང་མ་འདྲ་ཅིག་འདུག་ད་ནི་ཁོ་རང་གི་ད་མོ་རྡུལ་ད་ལྟ་འཁོར་ལམ་ཐད་ལ་མོ་རྡུལ་བཀྲམ་སྟངས་འདི་འདྲ་ཅིག་རེད། ཡང་འདི་ནས་བཟུང་སྟེ་ཡང་ད་འཁོར་ལམ་བཞི་ཆགས་ཚར་རེད། ད་ལྐོག་རིམ་བཞི་ཆགས་ཚར་རེད། ད་གིན་འདི་གོང་ནས་ཞུས་པ་ནང་བཞིན་ང་ཚོ་སྨྱུག་རླུང་ནང་ལ་ལྐོག་རིམ་གསུམ་ཆ་གང་ཚར་སོང་བ། ད་ལྐོག་རིམ་གསུམ་ཆ་གང་དུས་ཙམ་པ་ལ་ཡང་འདི་ལ་19་ཡོད་དུས་ཙམ་པ་ལ་ད་འཁོར་ལམ་དང་པོ་ལ་གཉིས་འགྲོ་ཚར། དེའི་ཐ་མ་ལ་བརྒྱད། དེའི་ཐ་མ་ལ་བརྒྱད། ད་དེ་ནས་ཡང་བསྐྱར་གཅིག་ལྷག་དུས་ཙམ་པ་ཡང་ཁོ་གོ་རིམ་རིམ་པ་གསར་པ་ཅིག་དགོས་ཀྱི་འདུག་འདི་གོ་རིམ་མཐའ་མ་དེའི་ནང་ལ་ཁོ་གཅིག་བསྡད་དགོས་རེད་ད། འདིའི་རྫས་འདི་གི་ད་ལྟ་རྡུལ་ཕྲན་དེ་ཚོ་ཧ་ཅང་གི་འགྱུར་བ་ཆེན་པོ་རེད་པས། འགྱུར་ལྡོག་ལས་སླ་བོ་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་ལབ་ན་ཁོ་ལ་འཁོར་ལམ་མཐའ་མ་ནང་ལ་མོ་རྡུལ་གཅིག་མ་ཞིག་མེད་དུས་ཙམ་པ་ལ་ག་ས་ག་ཁོ་པས་ཧ་ཅང་གི་རྫས་འགྱུར་བ་ཆེན་པོ་འགྱུར་ལྡོག་འགྲོ་སླ་བོ་དེ་འདྲ་ཅིག་ཆགས་བསྡད་དུས་ར། འོ་དེ་འདྲ་ཅིག་ད་འདི་ཁ་རྩང་གོང་ནས་ཞུ་བ་ནང་བཞིན་ད་ལྟ་ནེ་སི་བོར་ཁོ་རང་གིས་ད་ལྟ་མོ་རྡུལ་གྱི་ད་ལྟ་རྡུལ་ཕྲན་གྱི་དཔེ་གཟུགས་ནང་ནས་ཞུ་བ་ཡིན་ན་དེ་འདྲ་ཡིན་པ། འཁོར་ལམ་དང་པོ་ནང་ལ་གཉིས་བསྡད་ཐུབ་ཀྱི་རེད། དེའི་རྗེས་མ་དེ་ལ་བརྒྱད་བསྡད་ཐུབ་ཀྱི་རེད། དེའི་རྗེས་མ་དེ་ལ་བརྒྱད་བསྡད་ཐུབ་ཀྱི་རེད་ལབ་ཡ་ཅིག་ཞུ་ཡ་ཅོ། འོ་དེ་ཚོ་ལ་གཞི་བཞག་ནས་བཤད་ཀྱི་ཡོད་རེད། དེ་ནས་ད་ཁོ་ལ་ཕོ་རྡུལ་19། མོ་རྡུལ་19། མ་ནེ་རྡུལ་20ཐམ་པ་དེ་གོ་རིམ་ད་ལྟ་གོང་ནས་ཞུ་བ་ནི་གོ་རིམ་རིམ་པ་བཞི་དང་ལྡན་པ་རེད། འདི་ནས་བཟུང་སྟེ། དེ་ནས་ཁོ་ལྕགས་རིགས་མཉེན་པའི་ལྕགས་རིགས་ཤིག་རེད། མདོག་དག་སི་དངུལ་གྱི་མདོག་ནང་བྱས་པ་རེད། དེ་ནས་འདི་ང་ཁོ་ཡོད་ས་དེ་ང་ཞོག་ཁོག་དང་དེ་ནས་ངང་ལག་དང་དེ་འདྲ་ནང་ལ་ཡོད་ཁོ་མང་པོ་འདུག་ར། དེ་ནས་ནམ་རྒྱུན་ང་ཚོ་ད་བེད་སྤྱོད་མ་སོང་ན་དེ་གཙོ་བོ་ང་ཚོ་དབང་རྩ་ཚན་རིག་ནང་ཚང་མ་མཁྱེན་གྱི་རེད། ང་ཚོ་ནམ་རྒྱུན་ད་དབང་རྩ་གི་ད་ལྟ་དབང་རྩ་གི་ཁྲིམས་པ་ནང་ལ་དབང་རྩ་གི་ཕྲ་གཟུགས་ཀྱི་ད་ཁོ་རང་གི་ང་ཚོ་དེ་བརྡ་སྐྱེལ་རྩ་ཕྲན་ནང་ལ་ཁོ་གློག་བརྡ་སྤྲོད་དུས་ཙམ་པ་ལ་ད་ལྟ་ང་ཚོ་དུག་སེལ་དཀར་པོ་དང་དེ་འདྲ་སྦུར་རྫས་གཉིས་ཡར་འགྲོ་མར་འགྲོ་བྱེད་ཀྱི་ཡོད། འོ་དེ་རྐྱེན་གྱིས་དབང་རྩ་གི་ད་བརྡ་འཕྲིན་གྱི་ད་ལྟ་སྤྲོད་ཡ་ལ་ཡང་འདོད་པའི་གལ་ཆེན་པོ་ཆགས་བསྡད་འདུག་ད་ནི་ད་རྩ་རྫས་20ཐམ་པ་དེ་རེད། ད་20ཐམ་པ་དེ་ཀལ་ཤམ་ལབ་ཡ་དེ་ད། ང་ཚོ་ཀལ་ཤམ་ལབ་འདི་འདྲ་ཅིག་བྲིས་བཞག་འདུག་ར། དབྱིན་ཇིའི་ནང་ད་ཀལ་ཤམ་རེད། བོད་སྐད་ནང་ལ་འདི་སྒྲ་དེ་བཞག་བཞག་ཡོད་ཟེར་ཕལ་ཆེར། འོ་ད་ནི་འདི་ལ་ད་ཀལ་ཤམ་གི་རྟགས་དེ་Kg ར། ནི་ཁོ་རང་གི་འདི་འདྲ་ཅིག་རེད་ཤག་ད་ནི་ཁོ་རང་ཐ་ལ་མོ་རྡུལ་བཀྲམ་སྟངས་འདི་འདྲ་ཅིག་རེད། ད་ཀལ་ཤམ་གི་ཡོག་གོང་གི་དཔེ་མཚོན་གོང་མ་དེ་འདྲ་བོ་རག་མ་སོང་ར། ཁོ་འདི་འདྲ་ནང་ཅིག་རེད་ར། ད་དེ་ནི་ད་གིན་གོང་ནས་ངས་ཞུ་བ་ནང་བཞིན་ད་ངས་གཙོ་རྩ་རྫས་དང་པོ་20དེ་ངོ་སྤྲོད་བྱེད་ཀྱི་ཡོད་ར། ཁ་སང་ཞུ་བ་ནང་བཞིན་རྩ་རྫས་དང་པོ་20དེ་ད་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད་ལབ་དེ་རེད། ད་རྣམ་པ་ཚོས་ད་ལྟ་འདི་ལ་སྦྱང་བསྡད་དུས་ཙམ་པ་ལ་མང་ཆེ་སྔ་མ་གོ་མྱོང་རྒྱུ་དེ་འདྲ་ཕལ་ཆེར་ཆགས་ཡོད་རེད། ནམ་རྒྱུན་ང་ཚོ་དེ་ད་ཚན་རིག་གི་རྫས་འགྱུར་ཚན་རིག་ཡིན་པ་ཡིན་ན་རེད། ད་ལྟ་ང་ཚོ་སྐྱེ་དངོས་ཡིན་པ་ཡིན་ན་རེད། ད་ག་རེ་ནང་ནས་ཡིན་པ་ཡིན་ན་རྣམ་པ་ཚོས་འདི་གི་རྡུལ་ཕྲན་ད་ལྟ་གོང་ནས་འགྲོ་རྒྱུ་གི་20ཐམ་པ་དེ་ཡང་སེ་ཡང་སེ་སླེབས་བསྡད་རྒྱུ་ཡང་སེ་ཡང་སེ་གོ་བསྡད་རྒྱུ་ཆགས་བསྡད་ཡོད་རེད། འོ་དེའི་ནང་ནས་ད་ང་ཚོ་གི་20ཐམ་པ་དེ་ད་ལྟ་ཀལ་ཤམ་ར། ཁོ་ལ་ཕོ་རྡུལ་20ཐམ་པ། མོ་རྡུལ་20ཐམ་པ། མ་ནེ་རྡུལ་20ཐམ་པ་འདུག་དེ་གོ་རིམ་རིམ་པ་བཞི་དང་ལྡན་པ་རེད། དེ་ནི་ཁོ་མཉེན་ཞིང་འགྱུར་བ་ཆེན་པོའི་རྫས་ཤིག་རེད། ད་འགྱུར་བ་ཆེན་པོ་ལབ་དགོས་པ་དེ་ད་གིན་གོང་ནས་ཞུ་བ་ནང་ཡང་ཁོ་འཁོར་ལམ་མཐའ་མ་ནང་ལ་མོ་རྡུལ་གཉིས་མ་ཞིག་ཡོད་མ་རེད། གཉིས་མེད་དུས་ཙམ་པ་ལ་དཔེ་ཧ་ཅང་འགྱུར་ལྡོག་འགྲོ་སླ་བོ་ཅིག་ཆགས་བསྡད་འདུག་དེ་མདོག་དེ་སེར་བོ་ཅིག་དེ་ནི་སེར་ཞིང་དཀར་ཤས་ཆེ་བ་ཅིག་རེད་ས། དེ་ནི་ཁོ་ཉེ་ས་མ་སོང་ན་དེ་ང་ཚོ་རུས་ཁོག་ནང་ལ་ཡོད། དེ་ནི་ང་ཚོ་སོ་དང་དེ་ཚོ་ནང་ལ་ཡོད། ནམ་རྒྱུན་ཀལ་ཤམ་ལབ་ཡ་ང་ཚོ་ཁ་ལག་དེ་འདྲ་སྒོ་ང་པགས་པ་དང་དེ་འདྲ་ནང་ལ་ཡོད་རེད་ར། འོ་ཀལ་ཤམ་ལབ་ཡ་དེ་ང་ཚོ་གཟུགས་པོའི་དཀྱིལ་ལ་ཡོད་འགྲོ་གི་ཡོད་རེད། ཁོ་དེ་ནི་ཁོ་རུས་ཁོག་དང་ང་ཚོ་དེ་ནི་ང་ཚོ་ནམ་རྒྱུན་གྱི་སྔ་མ་ཡིན་ན་ང་ཚོ་ས་སྨྱུག་བེད་སྤྱོད་གཏོང་གི་ཡོད་རེད། ང་ཚོ་ད་ལྟ་ནག་པང་སྒང་ལ་ང་ཚོ་ས་སྨྱུག་འགྲོ་གི་ཡོད། འོ་ས་སྨྱུག་དེ་ཚོ་ད་ག་ར་ཀལ་ཤམ་འདུག་བ་དེ་ནང་ལ། འོ་དེ་འདྲ་ཅིག་རེད། ད་འདི་བར་དུ་ང་ཚོ་གི་ད་རྩ་རྫས་དང་པོ་20ཐམ་པ་དེ་གི་ད་ཁོ་རང་གི་ད་ངོ་སྤྲོད་བསྡུས་བསྡུས་ནང་བཞིན་ཞུས་ཟིན་པ་ཡིན། དེ་ནས་འདི་ལ་ངས་ཁོ་ཚོ་ཚང་མ་དེབ་གཅིག་ལ་ཡོད་རེའུ་མིག་གཅིག་ནང་ལ་བླུགས་བཞག་ཡོད་ར། ད་འདིའི་རེའུ་མིག་དེ་ཁ་རྩང་གོང་ནས་ཞུས་པ་ནང་ད་གཅིག་པ་ནང་བཞིན་རེད། ད་འདི་ནང་ནས་གཙོ་བོ་དེ་དང་པོ་ངས་ཁ་རྩང་གོང་ནས་ཞུས་པ་ནང་ད་ང་རྡུལ་གྱི་གྲངས་ཀ་ལ་རྡུལ་གྲངས་ལ་དེ་ད་ཕོ་རྡུལ་གྱི་གྲངས་ལ་གཞི་བཅོལ་ར་རེད། ཁ་རྩང་གོང་ནས་ཞུས་ཟིན་པ་ར། དེ་གདུས་ཚད་ལ་དེ་ག་རེ་རེད་ཞུས་པ་ཡིན་ན་ཕོ་རྡུལ་གྱི་གྲངས་ཀ་དང་དེའི་སྒང་ལ་མ་ནེ་གི་རྡུལ་ཁོ་གཉིས་སྣོན་པའི་ཁོ་གཉིས་བསྡོམས་པའི་བསྡོམས་གྲངས་དེ་ལ་ང་གདུས་ཚད་ལབ་ཀྱི་ཡོད་རེད། ཁ་རྩང་གོང་ནས་ཞུས་ཡིན་པ། འོ་དེ་གཅིག་གཅིག་ད་ནི་འདི་ལ་རྣམ་པ་ཚོས་གཟིགས་ཡིན་ན་ད་འདི་རྩ་རྫས་ཀྱི་མིང་དེ་རེད། ད་པང་བ་ཅིག་ནི་མིང་དེ་རིམ་པ་ཅིག་ནི་དབྱིན་ཇི་དང་བོད་ཡིག་གཉིས་ཆ་ལ་བཞག་བཞག་ཡོད། དེ་ཁོ་རང་ཚོའི་མཚོན་རྟགས་ག་རེ་ཡིན་པ་དེ་ལ་དེ་ཡི་གེ་དང་པོ་དེ་ག་རེ་དེ་བཞག་བཞག་ཡོད། དེ་རྡུལ་གྱི་གྲངས་ཀ་ད་20ཐམ་པ་བར་དུ་ལས་སླ་བོ་ར། དེ་གདུས་ཚད་གྲངས་ཀ་ཏོག་ཙམ་འདྲ་གི་མ་རེད། དེ་འདི་པང་བ་ཅིག་ནི་ང་ཚོས་འདི་ལ་བླུགས་བཞག་ཡོད། དེ་ཐ་མ་དེ་མོ་རྡུལ་གྱི་གྲངས་ཀ་འདི་ཏོག་ཙམ་ད་མ་འདྲ་ནོ་ཅིག་རེད། དཔེ་ཆ་བཞག་འདི་འདྲ་བོ་ཡིན་ན་ཁོ་འཁོར་ལམ་མོ་རྡུལ་གཅིག་ཡོད། མོ་རྡུལ་གཅིག་མ་ཞིག་ཡོད་མ་ར། འདི་འདྲ་བོ་ཡིན་ན་མོ་རྡུལ་གཉིས་ཡོད་རེད། ད་མོ་རྡུལ་གཉིས་འཁོར་ལམ་གཅིག་རེད། ད་འདི་ནས་བཟུང་སྟེ་ད་བཏང་ནོ་ག་རེ་རེད་ལབ་ན་འདི་ལ་ག་རེ་ལབ་དགོས་ན་ཁོ་ལ་མོ་རྡུལ་གསུམ་ཡོད་རེད་ར། མོ་རྡུལ་གསུམ་དེ་འཁོར་ལམ་དང་པོའི་ནང་ལ་གཅིག་བསྡད་ཡོད་རེད། གཉིས་པ་ལ་གཉིས་བསྡད་ཡོད་རེད་ཟེར་གོ་རེད། ད་འདི་གཅིག་པ་ར། ད་ནི་འཁོར་ལམ་དང་པོ་ལ་གཉིས། འཁོར་ལམ་འདི་རྗེས་མ་དེར་གཉིས་བསྡད་གོ་རེད་ཟེར། ད་གཅིག་པ་གཅིག་རྐྱང་གཅིག་དེ་འདི་ཐ་མ་འདི་རྣམ་པ་གཟིགས་ཡིན་ན་འོ་འདི་འཁོར་ལམ་དང་པོ་ན་གཉིས་བསྡད་ཐུབ་གི་རེད། ཐ་མ་འདི་ལ་བརྒྱད་བསྡད་ཐུབ་གི་བརྒྱད་ཡོད་རེད་ཟེར། ད་ཁ་གང་སོང་བ་ད་ཁ་ཚོ་གསར་སློང་ལ་ཡ་དེ་ར། དེ་ནས་དེ་རྗེས་ནས་ད་དང་པོ་17འགྲོ་སོང་བ། དེ་རྗེས་ནས་ང་ཚོ་ཡང་11ནས་20ཐམ་པ་བར་དུ་ར། དེ་ཡང་གཅིག་པ་གཅིག་རྐྱང་གཅིག་ད་ཁོ་རང་རྩ་རྫས་ཁོ་རང་ཚོ་མིང་གཅིག་མཚོན་རྟགས་གཅིག་རྡུལ་གྲངས་གཅིག་གདུས་ཚད་གཅིག་དེ་མོ་རྡུལ་དེ་དེ་སུ་མ་འདྲ་ནི་ད་ལྟ་འདི་སྒང་ནས་ཞུ་བ་ནང་བཞིན་གསར་སློང་ནས་ཁོ་འཁོར་ལམ་དང་པོ་གཉིས། གཉིས་པ་ལ་བརྒྱད་ཁ་གང་སོང་བ། ད་འདི་ཡིན་ན་ཡང་ཁོ་ལ་མོ་རྡུལ་11དེ་ཚང་མ་ཡང་གཅིག་འཁོར་ལམ་གཅིག་དགོས་པར་འདི་ནང་གཅིག་བསྡད་ཡོད་རེད་ཟེར་གོ་ད། འདི་འདྲ་བ་ཡིན་ན་འཁོར་ལམ་དང་པོ་ལ་གཉིས། དེ་རྗེས་མ་དེ་ལ་བརྒྱད། དེ་རྗེས་མ་དེ་ལ་གཉིས། ད་ནི་གཅིག་པ་གཅིག་རྐྱང་། འདི་བར་དུ་གཅིག་པ་གཅིག་རྐྱང་རེད། འདི་འདྲ་བ་ཡིན་པ་སྙིགས་རླུང་འདྲ་བ་ཡིན་པ་ཡིན་ན་འཁོར་ལམ་དང་པོ་ལ་གཉིས། དེའི་འཁོར་ལམ་དེ་རྗེས་མ་ལ་བརྒྱད། དེ་རྗེས་མ་དེ་ལ་བརྒྱད། ད་དེ་ཏག་ཏག་ཡང་ཁོ་ཁ་གང་སོང་ཨ། དེ་ནས་དུག་སེལ་དཀར་པོ་ཡིན་ན་ཡང་ཁོ་ད་ནི་ལྐོག་རིམ་བཞི་ཡོད་རེད། ལྐོག་རིམ་བཞི་གི་ལྐོག་རིམ་བཞི་ནི་ལྐོག་རིམ་དང་པོ་དེ་ལ་གཉིས། དེ་ནས་དེ་རྗེས་མ་དེ་ལ་བརྒྱད། དེ་རྗེས་མ་དེ་ལ་བརྒྱད། དེ་རྗེས་མ་དེ་ལ་གཅིག་ཡོད་རེད་ཟེར་ར། དེ་ནས་ཀལ་ཤམ་འདྲ་བོ་ཡིན་ན་ཁོ་ལྐོག་རིམ་ལབ་ན་རེད། འཁོར་ལམ་ལབ་ན་ཅན་ཡོད་གཅིག་པ་རེད་ར། ད་ནི་ངས་ལྐོག་རིམ་ལབ་ན་འགྲིག་གི་འདུག་ལྐོག་རིམ་དང་པོ་ལ་གཉིས། དེ་ནས་ལྐོག་རིམ་གཉིས་པ་ལ་བརྒྱད། ལྐོག་རིམ་གསུམ་པ་ལ་བརྒྱད། གོ་རིམ་བཞི་པ་ལ་གཉིས་སོ། དེ་བཏང་ནོ་དེ་འདྲ་ཅིག་རེད་ཟེར། ད་ཁོ་ཚོ་བཀྲམ་སྟངས་ནོ་ཅིག་འདི་ཏོག་ཙམ་མ་འདྲ་ནོ་ཅིག་འདུག་ཨ། འདི་སྟབས་བདེ་ད་འདི་རེའུ་མིག་ནོ་དེ་སྟབས་བདེ་བོ་ནོ་ཅིག་ཧ་གོ་མ་སོང་། དེ་འདྲ་ཅིག་བཟོས་བཞག་ཡོད། ད་ནི་དེ་རིང་ད་ངའི་སྐབས་སུ་བབ་པ་དེ་ད་རྩ་རྫས་དང་པོ་20ཐམ་པ་དེ་ངོ་སྤྲོད་དེ་ཞུས་ཟིན་པ་ཡིན། ད་འདིའི་རྗེས་མ་དེ་ང་ཚོས་མུ་མཐུད་ནས་ཡང་རྡུལ་ཕྲན་གྱི་སྐོར་ལ་ཡང་ང་ཚོས་མུ་མཐུད་ནས་ད་ལྟ་ཞུ་ཡ་ཁ་ཤས་ཡོད་དེ་མུ་མཐུད་ནས་ང་ཚོས་ཞུ་གི་ཡིན། དེ་རིང་སྐབས་སུ་བབ་པ་དེ་འདི་ལ་ཚར་སོང་། ཐུགས་རྗེ་གནང་།